སྐུ་ཁམས་བཟང་། བོད་རྒྱལ་ལོ་2144 བོད་ཟླ་11པའི་ཚེས་10། ཕྱི་ལོ་2017 ཟླ་བ་12པའི་ཚེས་28། གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བདུན་ཕྲག་གཉིས་ཙམ་རིང་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་གྲུབ་བྱུང་བའི་རྗེས་སུ། གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལི་གསར་པར་ཞབས་སོར་བདེ་བར་འཁོད་དེ། དེ་རིང་ཕྱི་ཚེས་28ཉིན་ལྡི་ལི་གསར་པར་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་ཆེན་ཞིག་ཏུ་དབུ་བཞུགས་མཛད་ཡོད་པ་རེད། ཕྱི་ཚེས་29ཉིན་༸གོང་ས་མཆོག་ཝཱ་ར་ཎ་སིར་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཡོད་པ་དང་། གཙོ་བོ་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་སློབ་དབུ་བརྙེས་ཏེ་མི་ལོ་50འཁོར་བའི་མཛད་སྒོ་དང་བསྟུན་ནས་དབུ་བཞུགས་མཛད་རྒྱུ་ཡིན་འདུག། སང་ལོ་2018ལོའི་སྤྱི་ཟླ་དང་པོའི་ནང་༸གོང་ས་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་རིམ་པ་གཉིས་གནང་འཆར་ཡོད་པ་དང་། དེ་གར་དད་ལྡན་མང་ཚོགས་མི་ཁྲི་4ཙམ་འཛོམས་པའི་ཚོད་རྩིས་ཀྱིས་གསུང་ཆོས་གོ་སྒྲིག་གིས་ད་ལྟ་ལེགས་གྲུབ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་ཁང་གི་འགན་བཞེས་པའི་ཐོག་རྡོ་རྗེ་གདན་གཏེར་སྒར་དགོན་པའི་མཐུན་འགྱུར་རོགས་རམ་འོག་བོད་ནས་ཡོང་བའི་གནས་སྐོར་བ་ཚོ་ལ་དགོས་མཁོའི་མཐུན་རྐྱེན་ཚང་བའི་བཞུགས་གནས་གྲ་སྒྲིག་ཡག་པོ་བྱུང་ཡོད་འདུག། གཞན་ཡང་དུས་འཁོར་དབང་ཆེན་སྐབས་དང་འདྲ་བར་ཆོས་ཞུ་བར་དམིགས་ཏེ་འཕྲོད་བསྟེན་དང་བདེ་དོན་སོགས་ལ་དང་བླངས་ཀྱི་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་འདུག། འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀར་བདེ་འབྱོར་བྱུང་ཡོད་པ་དང་། Filming for Tibet ཞེས་པའི་དོན་གྲུབ་དབང་ཆེན་གྱི་ཆེད་དུ་བཙུགས་པའི་ཚོགས་པའི་དྲ་རྒྱའི་སྟེང་ལ། ཨ་མི་རི་ཀར་འབྱོར་མ་ཐག་པར་དོན་གྲུབ་དབང་ཆེན་ལགས་ཀྱིས་གསར་འགོད་པར་བཤད་པའི་སྐད་ཆ་ལུང་འདྲེན་བྱས་པའི་ནང་། ལོ་ངོ་མང་པོའི་རྗེས་སུ་ང་རང་ལ་བདེ་འཇགས་དང་རང་དབང་གི་ཚོར་སྣང་ཐེངས་དང་པོ་མྱོང་རྒྱུ་བྱུང་། ངའི་བཟའ་ཟླ་དང་ཕྲུ་གུ་ཚོ་དང་བསྐྱར་དུ་འཛོམས་ཐུབ་པའི་ཆེད་དུ་རོགས་རམ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འོན་ཀྱང་ངའི་ཕ་ཡུལ་བོད་བཞག་དགོས་བྱུང་བར་ན་ཟུག་ཡོད་ཅེས་བརྗོད་འདུག། ཁོང་གློད་གྲོལ་ཐོབ་པའི་གནས་ཚུལ་དེ་ཡོངས་གྲགས་ཆགས་པའི་རྗེས་སུ་སྒྲིག་འཛུགས་དང་ཚོགས་པ་ཁག་མང་པོ་ཞིག་གིས་འཚམས་འདྲི་ཞུས་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་དམངས་གཙོ་ཚོགས་པའི་འགོ་ཁྲིད་ལྕམ་ནན་སི་ཕེ་ལོ་སི་ཡིས་ཊུའི་ཊར་དྲ་རྒྱའི་སྟེང་ལ། ང་ཚོའི་སན་ཧྥ་རན་སིས་ཀོའི་སྤྱི་ཚོགས་ནང་བོད་མིའི་གློག་བརྙན་བཟོ་མཁན་དང་རྒྱ་ནག་གི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་དགའ་བསུ་ཞུ་རྒྱུ་བྱུང་བ་ནི་ངོས་རང་ལ་དགའ་ཚོར་བྱུང་། ལོ་ངོ་མང་པོའི་རྗེས་སུ་བཟའ་ཟླ་དང་བུ་ཕྲུག་དང་མཉམ་དུ་བསྐྱར་འཛོམས་བྱུང་བའི་དུས་སྐབས་འདིར་བསམ་བློའི་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་བར་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དོན་གྲུབ་དབང་ཆེན་ལགས་རང་དབང་ལུང་པར་འབྱོར་ནས་རང་གི་ནང་མི་དང་བསྐྱར་དུ་མཉམ་འཛོམས་བྱུང་ཡོད་སྟབས་ང་ཚོར་བློ་བདེ་པོ་བྱུང་། བོད་ཀྱི་རྩ་དོན་ཆེད་ཁོང་གིས་སྙིང་སྟོབས་ལྡན་པའི་ཐོག་ཞབས་འདེགས་བསྒྲུབས་པར་ང་ཚོས་བསྔགས་བརྗོད་ཞུ་རྒྱུ་དང་། ཁོང་དང་ནང་མི་རྣམས་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཞེས་གསུངས་འདུག། ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་བདེ་འཇགས་ཡོད་པའི་རང་དབང་ལུང་པར་འབྱོར་བར་དགའ་བསུ་ཞུས་འདུག། ལས་འགུལ་ཁང་གི་དྲ་རྒྱའི་ཐོག་བོད་མི་གློག་བརྙན་བཟོ་མཁན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་རང་གི་ཕ་ཡུལ་བཞག་ཐུབ་བྱུང་ནས་ཨ་མི་རི་ཀར་ནང་མི་མཉམ་འཛོམས་བྱུང་བར་དགའ་བསུ་ཡོད་ཅེས་དང་། བཙོན་འཇུག་གི་དུས་ཡུན་གྲུབ་པའི་རྗེས་སུ་འགྲོ་སྐྱོད་རང་དབང་ལ་དམ་དྲག་ཡུན་རིང་པོ་འཕྲད་ཡོད་ཀྱང་། མཐར་འགལ་རྐྱེན་ཚང་མ་སེལ་ཏེ་རང་གི་འདོད་མོས་བཞིན་ནང་མི་དང་བསྐྱར་འཛོམས་བྱེད་རྒྱུའི་འདོད་པ་གཏིང་ཟབ་ཡོད་པ་དེ་མངོན་དུ་གྱུར་བ་རེད་ཅེས་འཁོད་འདུག། Filming for Tibet ཞེས་པའི་ཚོགས་པའི་དྲ་རྒྱའི་སྟེང་གསར་འགོད་གསལ་བསྒྲགས་སྤེལ་དོན། བོད་མི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་སྤྱི་ཟླ་12པའི་ཚེས་25ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རུ་རང་གི་ནང་མི་དང་བསྐྱར་དུ་མཉམ་འཛོམས་བྱུང་ཡོད་རེད་ཅེས་འཁོད་འདུག། གནམ་ཐང་དུ་འབྱོར་མ་ཐག་པར་སན་ཧྥ་རན་སིས་ཀོ་ཁུལ་དུ་ཡོད་པའི་བོད་རིགས་ཚོགས་པས་ཁོང་ལ་ནང་མི་དང་མཉམ་དུ་འཚམས་འདྲི་ཞུས་འདུག། ཀོ་རི་ཡའི་ཕྱེད་གླིང་ཐོག་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་ཚོད་ལྟ་ཐེངས་མང་པོ་བྱས་པ་བརྒྱུད་བདེ་འཇགས་དང་འབྲེལ་བའི་ཉེན་ཁ་ཆེན་པོ་ཡོད་པ་དང་། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་གྲོས་བསྡུར་དང་གླེང་སློང་རིམ་པར་བྱེད་བཞིན་ཡོད་པས། ཉེ་ཆར་ར་ཤི་ཡའི་ཕྱི་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀས་བྱང་ཀོ་རི་ཡའི་དཀའ་རྙོག་དེ་དམག་བརྒྱབ་སྟེ་སེལ་ཐབས་བྱས་ཚེ་གོད་ཆག་ཆེན་པོ་འཕྲད་རྒྱུ་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདེལ་དཀའ་རྙོག་དེ་འགན་འཁྲིའི་ཐབས་ཇུས་གཙོ་བོ་གྲོས་མོལ་གྱི་ལམ་ནས་སེལ་རྒྱུར་མུ་མཐུད་འབད་བརྩོན་བྱེད་རྒྱུ་མོས་མཐུན་གནང་འདུག། སི་རི་ཡའི་དམག་འཁྲུག་ཁྲོད་ཞི་བའི་མི་སེར་གྱི་ཉིན་རེ་ཉིན་རེའི་འཚོ་གནས་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་དང་འབྲེལ། གྱེན་ལོག་པའི་བཙན་ས་ཆགས་པ་སི་རི་ཡའི་ཤར་ཕྱོགས་གའུ་ཏྲ་ས་གནས་ནས་ནད་པ་མང་པོ་ཞིག་ས་ཆ་བདེ་འཇགས་ཆེ་སར་གནས་སྤོ་བྱེད་ཐུབ་པ་དང་། དེའི་ནང་ནས་མང་བ་དེ་ཕྲུ་གུ་ཡིན་འདུག། ནད་པ་མང་པོའི་ལུས་པོའི་གནས་སྟངས་ཛ་དྲག་ཆགས་པར་བརྟེན། གནས་སྤོས་བྱས་མ་ཐག་པར་ཁག་ཅིག་ལ་འཕྲལ་དུ་སྨན་བཅོས་ལྟ་སྐྱོང་ཐོབ་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཤར་ཕྱོགས་གའུ་ཏྲ་རུ་འཁྲུག་ཟིང་གི་བར་དུ་ལྷག་པའི་ནད་པ་500ཙམ་ཡོད་པ་རྣམས་ཛ་དྲག་ངང་གནས་སྤོ་བྱེད་དགོས་ཞེས་བརྗོད་ཡོད་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།